ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ལ་དྭགས་ནང་གི་མཛད་འཆར་ཐོག་མ་དེ་བསྐྱངས་པ་དང་འབྲེལ་ནས་ལ་དྭགས་གླེ་རུ་རྟེན་གཞི་བྱས་པའི་ཇོ་ཁང་དགོན་པ་ལ་ཡང་གནས་གཟིགས་མཛད་གནང་སོང་། དེ་རིང་ཇོ་ཁང་ལ་ཡང་ཆིབས་བསྒྱུར་མཛད་པ་དང་འབྲེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་ཡང་སེམས་བཟང་པོ་གནང་དགོས་ཡ་དང་ཆོས་ལུགས་མཐུན་སྒྲིལ་གནང་དགོས་གལ་བཅས་ཀྱི་སྐོར་ལ་ཡང་བཀའ་སློབ་བཀའ་དྲིན་སྩལ་གནང་བ་དང་འབྲེལ་ནས། འཛམ་གླིང་ནང་མི་ཚང་མ་ཞི་བདེ་དང་བདེ་སྐྱིད་ངང་གནས་ཐུབ་པའི་གི་ཐུགས་སྨོན་མཛད་གནང་སོང་། དེ་རིང་འདི་ལ་དྭགས་ཀྱི་ཡང་ན་རྟེན་མཆོག་ཐུབ་པའི་དབང་པོའི་སྐུ་མདུན་ལ་ང་ཚོ་རུག་རུག་བྱེད་འཛོམས་པ་རེད། ད་ང་ཚོས་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་སེམས་པ་བཟང་པོ་བྱས་ནས་འདུག་སེ་ང་ཚོ་མི་ཚེ་སྐྱེལ་ཡ་ཅིག་ཨེ་ནི་འཛམ་གླིང་ཞི་བདེ་དེ་ཞི་བདེ་ཟེར་ཡ་དེ་དེ་འདྲའི་ཅིག་གི་ལམ་ཁ་གི་ཐོག་ནས་རྒྱ་ནག་ནང་ལ་ཆ་བཞག་ནས་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ས་གང་ལྟར་ཡིན་དེ་ཚང་མ་ལོག་ཞི་བདེ་འདོད་པ་མ་གཏོགས་དྲག་པོའི་མཚོན་ཆས་གསོད་རེས་གཏོང་ཡ་དེ་ད་འདས་པའི་ལོ་རྒྱུས་རེད། ད་དེ་རིང་ཁ་སང་དུས་ཚོད་ལ་ང་ཚོ་ཚང་མ་ལོག་འབྲེལ་བ་ཡག་རུ་ཕྱིན། ཨེ་ནི་གནས་ཚུལ་མང་པོ་ཅིག་ཤེས་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་བྱམས་བརྩེ་ཐོག་ནས་ཀུན་ནས་བསླངས་ཏེ་ཨེ་ནི་ཞི་བདེ་ཟེར་དེ་ཚང་མས་དོན་དུ་གཉེར་གྱི་ཡོད་རེད། འོ་ད་དེ་ཡག་པོ་ཅིག་འགྲུབ་ཐུབ་ཡག་གི་སྟོན་པ་ཐུབ་པའི་དབང་པོས་ཨེ་ནི་སྐྱབས་འཇུག་གནང་རོགས་གནང་། ཨེ་ཅིག་ང་རའི་ངོས་ནས་ཆ་བཞག་ན་ང་ནང་པའི་དགེ་སློང་ཅིག་རེད། ཨེ་ནི་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ལ་ངས་གུས་ཞབས་བྱེད་ཀྱི་ཡོད། ང་ཚོ་ཆོས་ལུགས་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཕ་མ་གཅིག་པ་ནང་བཞིན་གྱི་མཐུན་སྒྲིལ་ཡག་པོ་གཅིག་གི་ཐོག་ནས་འཛམ་གླིང་ཞི་བདེ་ཡག་པོ་ཞིག་ཡོང་ཐུབ་ཡ། ཨེ་ནི་དྲག་པོའི་མཚོན་ཆ་ཅིག་གི་དམག་དཔུང་ཟེར་དེ་ཚོ་གྲས་ད་དུས་ཚོད་ཡོལ་རེད། ད་ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་བྱམས་བརྩེའི་སེམས་ཀྱི་ཐོག་ནས་ཚང་མ་ལོ་གཅིག་ཕན་གཅིག་གྲོགས་བྱས་ནས་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་དཔེ་བདེ་ཞིང་སྐྱིད་པའི་ངང་ནས་མི་ཚེ་སྐྱེལ་ཡ་ཞིག་ཡོང་ཡ། ཨེ་ནི་སྟོན་པ་ཐུབ་པའི་དབང་པོའི་སྐྱབས་འཇུག་གནང་རོགས་གནང་། ཨེ་ནི་ཆོས་ལུགས་སོ་སོ་སོས་ཨེ་ནི་ཨེ་ལ་ཡིན་ནའི་རེད། འོ་ད་གང་ལྟར་ཨེ་ནི་ཅིག་གོཌ་ཡིན་ནའི་རེད། གང་ལྟར་ཨེ་ནི་དེ་འདྲའི་གི་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ནི་ང་རང་སྒེར་གྱི་ངོས་ནས་ནང་པའི་ཆོས་རེད། ཨོ་ཡིན་ན་ཡང་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་ཅིག་སེམས་པ་བཟང་པོ་བྱེད་ཡ་ཞིག་དང་མི་ལ་རོགས་བྱེད་ཡ་ཞིག་གི་བསླབ་བྱ་གཅིག་གྱུར་ཡོད་པ་ཡིན་དུས་ཙང་ནས་ང་ཚོ་ཆོས་ལུགས་ཚང་མ་ལོག་ཅིག་ལྟ་གྲུབ་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་པ་རང་གི་ནང་ལོགས་ལ་ཆ་བཞག་ནས་མདོ་སྡེ་པ། བྱེ་བྲག་སྨྲ་བ། ཨེ་ནི་སེམས་ཙམ་པ། དབུ་མ་པ་ཟེར་ནས་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ཐམས་ཅད་ལོ་སངས་རྒྱས་པའི་ཆོས་པ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ་ཚོ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་གསུང་ཡ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས། མི་ལ་ཕན་ཐོགས་བྱེད་ཡ། སུ་གཅིག་ལ་གནོད་པ་མ་བྱེད་ཡག་གི་བསླབ་བྱ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཙང་མ་གཅིག་གིས་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། ཨེ་ནི་ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡག་ལ་རྗེས་སུ་ཡི་རང་བྱས་བྱས། ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་འདི་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ཀ་ངས་ནམ་རྒྱུན་ཞོགས་ཀས་ཡར་ལངས་པ་དང་འཛམ་བུ་གླིང་མི་འདི་ཡི་ཚང་མ་ལོག་ཞིག་གི་མ་ཡི་མངལ་ནས་བཙས་ནས་ཨེ་ནི་མ་ཡི་ནུ་ཞོས་བསྐྱངས་བྱས། ང་ཚོ་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་མི་ཚེ་གང་པོ་འདི་བརྩེ་བའི་བློ་བྱས་ནས་ཀུན་ལ་ཕན་སེམས་བྱེད་ཡ་དེ་འདྲ་ཅིག་ད་བྱུང་ན་ང་ཚོ་འཛམ་གླིང་ཞི་བདེ་བྱས་ནས་ཚང་མས་ཁ་ནས་བཤད་ཀྱི་ཡོད་རེད། ཞི་བདེ་ངོ་མ་དེ་སེམས་ཀྱི་ནང་ནས་བྱམས་བརྩེ་ཡག་པོ་ཞིག་ཡོད་ན་ཞི་བདེ་ཡོང་གི་རེད། སེམས་ཀྱི་ནང་ནས་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དང་ཞེ་སྡང་དང་དེ་འདྲའི་གི་དཔེ་དེ་ཨེ་ནི་ཁེངས་བསྡད་པ་ཡིན་ན་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོས་དཔེ་འཛམ་གླིང་ཞི་བདེ་ཡོང་ཡ་ཟེར་ནས་འཛམ་གླིང་ཤར་ཕྱོགས་ཡིན་ནའི་རེད། འཛམ་གླིང་ནུབ་ཕྱོགས་ཡིན་ནའི་རེད། འཛམ་གླིང་བྱང་ཕྱོགས་ཡིན་ནའི་རེད། འཛམ་གླིང་ལྷོ་ཕྱོགས་ཡིན་ནའི་རེད། ཚང་མ་ལོག་གི་ཞི་བདེ་དོན་དུ་གཉེར་ར་གཅིག་པ་རེད་པ། ཚང་མ་ལོག་མི་གསོད་རེས་གཏོང་ཡག་དང་གཅིག་གིས་གཅིག་དྲག་གནོན་བྱས་ནས་དབང་ཡོད་བྱེད་ཡག་ལ་སུ་གཅིག་དགའ་གི་མེད་པ། ང་རང་ཚོ་ཚང་མ་ལོག་འདྲ་མཉམ་གྲུ་བཞིའི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་དཔེ་བདེ་ཞིང་སྐྱིད་པ་ཅིག་གི་ཕན་ཚུན་རོགས་བྱས་དེ་འདྲའི་ཅིག་གི་ད་མི་ཚེ་སྐྱེལ་ཡ་ཅིག་གི་ང་ཚོ་བྱེད་དགོས་ཡ་འདི་ད་དངོས་གནས་དྲང་གནས་ཀྱི་འོས་བབ་ཆགས་བསྡད་ཡོད་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ངས་སྐྱེ་བ་མུ་མཐུད་ནས་ཨ་ནི་གཞན་ལ་ཡ་ཕན་བདེ་སྒྲུབ་ཡ་ཞབས་འདེགས་སྒྲུབ་ཡ་ཅིག་གི་ངས་རྟག་པར་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་སྨོན་ལམ་འདི་སྟོན་པ་ཇོ་བོ་ཁྱེད་རང་ད་ངའི་དཔང་པོ་ཡིན་ད། འོ་ད་ངས་སྨོན་ལམ་འདི་རྒྱག་གི་ཡོད། ངས་སྨོན་ལམ་འདི་འགྲུབ་ཡ་ཅིག་གི་ཇོ་བོས་བྱིན་རླབས་ཉིན་མཚན་དུས་དྲུག་ཏུ་གཡེལ་བ་མེད་པ་ཞིག་གནང་རོགས་གནང་། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། बहुत अच्छा लगा। हाँ, बहुत बहुत अच्छा लगा। दिल में बहुत खुश हो गया। अच्छा। हाँ जी, दलाई लामा दर्शन हुआ ना। मैसेज दिया, उसका आपके लिए क्या मतलब रखता है? क्या मायने रखता है? मुस्लिम, बुद्धिस्ट सब एक होके बैठना, वो अच्छा लगा। ལགས་ལགས། ངའི་མིང་ཨབ་དུལ་ཇ་ལིལ་ཀ་ཟི་ཡིན། ང་ཚོ་ལྷ་ས་ལ་སྐྱེས་པའི་མི་ཡིན། ལྷ་ས་ནས་མར་ཡོང་དུས་ལ་ག་ང་ལོ་5་ཟེར། ད་ང་ཚོ་ག་རེ་ཟེར་དགོས་རེད། ལུང་པའི་མི་ཡིན་ཙང་ལྷ་ས་ཁོ་རང་བསྡད་ཡོད་ཙང་ང་ཚོ་ལྷ་སའི་སྐད་ཡིན་ཙང་ཁོ་རང་དཔེ་མཉེས་པོ་གནང་འདུག་ང་ལྷ་ས་སྐད་དེ། ཁོ་རང་ཐུག་པ་དང་དཔེ་མཉེས་པོ་དང་དགའ་པོ་གནང་གི། ཀྱང་ཁོ་རང་ནང་ལོགས་ལ་ང་འུ་ཐུག་བྱས་ནི་ལྷ་ས་ཁ་ཅིག་བའི་ལ་རེད་པ་འདུག་སྐད་ཅིག་བཤད་ན་ཀྱང་འདུག་བྱས་བྱས་ང་ཚོའི་སེམས་ནང་ལ་ཁོ་རང་གི་རེ་སི་པེག་ཊི་ཡོད་རེད་མི། ང་ཚོ་ལྷ་ས་ཁོ་རའི་མི་རེད། ད་ད་ག་རེད་ཀྱང་ང་རང་ཚོ་ག་རེ་ཟེར་དགོས་རེད། ནང་པ་དང་ང་རང་ཚོ་གང་ག་ལོ་ཆོས་ལོགས་ཀ་ཡོད་མ་གཏོགས་ག་རེ་ཟེར་དགོས་རེད། ཆོས་ལུགས་དེ་གཅིག་པ་རེད། ཕར་ཚུར་ག་བྱས་ནས་སེམས་ཁོ་གཙང་མ་བཞག་ཨ་ནི་ཆོས་ག་རེ་ཡིན་ནའི་སེམས་གཙང་མ་བཞག་པའི་གཞུག་དེ་གང་ག་ལོ་ཡག་པོ་རེད། སོ་སོས་གཅིག་གིས་གཅིག་ལ་ཡ་ག་རེ་ཟེར་དགོས་རེད། སེམས་ནག་པོ་དང་ཨེ་འདྲས་བསྡད་པ་ཡིན་ན་ཁོ་ཆོས་བརྩི་མ་བརྩི་གཅིག་པ་རེད། ཁ་ཆེ་སེམས་སེམས་ཉིད་གཙང་མ་བཞག་པ་གང་ག་ལོ་ཡག་པོ་ཡོང་གི་རེད། འདུག་ཟེར་ཞིག་རེད་ལ་ཁྱེད། देखिए, सबसे पहले तो लद्दाख बुद्धिस्ट एसोसिएशन और लद्दाख के जितने དེ་རིང་གི་མཛད་རིམ་གྲུབ་མཚམས་འདི་གའི་གསར་འགོད་པས་ལ་དྭགས་ནང་ཚོགས་ཀྱི་དབུས་སྐྱོང་ཐུབ་བསྟན་ཚེ་དབང་ལགས་སུ་བཅར་འདྲི་ཞུས་སྐབས། ཁོང་གིས་ལ་དྭགས་མང་ཚོགས་ཀྱིས་གོང་ས་མཆོག་ལ་བརྩེ་བ་དང་དད་གུས་ཇི་ཙམ་ཡོད་པ་དེ་རིང་གི་ཁོར་ཡུག་ལ་གཟིགས་ནས་མངོན་གསལ་ཐུབ་ཀྱི་རེད་ཅེས་དང་། དེང་སྐབས་དམག་འཁྲུག་དང་ཟང་ཟིང་གི་དུས་ཚོད་འདིའི་ཁྲོད་ལ་དེ་རིང་གོང་ས་མཆོག་གིས་བཀའ་སློབ་བཀའ་དྲིན་བསྩལ་བ་དེ་དག་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། མགོན་པོ་མཆོག་གིས་བཀའ་སློབ་ཕེབས་པའི་ནང་དུ་ཆོས་ལུགས་སུ་འདྲ་ཞིག་ཡིན་རུང་ཕན་ཚུན་མི་འདྲ་བའི་ཆ་ཡོད་པ་དེ་ལྟར་ཡང་དེ་དག་ཕན་ཚུན་འགལ་ཟླ་དང་རྙོག་གླེང་གི་གཞི་ཆགས་དགོས་ཡ་མེད་པ་སོགས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བརྡ་ལན་བསྐྱར་ནན་མཛད་པ་བཞིན། ང་རང་ཉིད་ཀྱི་ངོས་ནས་ཀྱང་ཚང་མར་གོང་ས་མཆོག་གི་བཀའ་སློབ་དེ་དག་ལག་ལེན་དུ་བསྟར་ཏེ་དྲང་བདེན་དང་འཚེ་མེད་ཞི་བའི་ཐོག་ནས་ཆོས་ལུགས་མཐུན་སྒྲིལ་གྱི་བློ་སྙིང་ལ་བཅང་དགོས་པའི་བརྡ་ལན་ཕུལ་རྒྱུ་ཡིན་ཞེས་གསུངས་སོང་། ཁོང་གིས་ད་དུང་དུས་རྒྱུན་ས་ཆའི་བབ་བཅས་ལ་གཞིགས་ཏེ་གོང་ས་མཆོག་ཉིན་གྲངས་ལྔ་དྲུག་རིང་སྐུ་ངལ་གསོ་གནང་གི་ཡོད་པ་དེ་ལྟར་ཡང་ད་ལན་མགོན་པོ་མཆོག་སྐུ་ཉིད་ཀྱི་འཕྲོད་བཞེས་བཟང་པོ་ཡོད་པ་དང་འབྲེལ་ནས་མཛད་རིམ་དང་པོ་དེ་ཉིན་གྲངས་གཉིས་རྗེས་སུ་བཞག་གནང་ཡོད་སྟབས། དེ་རིང་སྐུའི་བླ་སྨན་པའི་དགོངས་ཚུལ་དང་གོ་སྒྲིག་ཚོགས་ཆུང་གི་ཞུ་སྐུལ་བཅས་ལ་གཞིགས་ཏེ་དེ་རིང་ཇོ་ཁང་གཅིག་པུར་གནས་གཟིགས་མཛད་ཡོད་པ་དང་། རིམ་པས་ཉིན་གྲངས་ཁ་ཤས་ནང་ཚུད་ཁ་ཆེ་སོགས་ཆོས་ལུགས་གཞན་ཁག་གི་ལྷ་ཁང་ཁག་ཏུ་གནས་གཟིགས་མཛད་རྒྱུ་ཡིན་པ་གསུངས་སོང་། དེ་བཞིན་ཁོང་ལ་ཐེངས་འདིའི་གོང་ས་མཆོག་གི་ལ་དྭགས་ཀྱི་མཛད་རིམ་ཁྲོད་ཚེས་གྲངས་གཏན་འབེབས་གནང་མེད་པའི་མཛད་འཆར་ཁག་གི་སྐོར་ལ་བཀའ་འདྲི་ཞུས་སྐབས། ད་ལྟའི་ཆར་ལ་དྭགས་ལམ་སྒྲོན་སློབ་གྲྭར་དབྱར་ཆོས་ཆེན་མོ་འཚོགས་རྒྱུ་དེ་ཕྱི་ཟླ་8་པའི་ཚེས་7་ནས་ ནས་དབུ་འཛུགས་གནང་རྒྱུ་ཧ་ལམ་གཏན་འཁེལ་ཟིན་པ་མ་གཏོགས། མཛད་འཆར་གཞན་ཁག་གི་ཚེས་གྲངས་གཏན་འཁེལ་མེད་པ་གསུངས་སོང་། संदेश यही देना चाहता हूँ कि सत्य और अहिंसा के मार्ग पर चलते हुए आपस में सद्भावना, धार्मिक सद्भावना बनाए रखें।